རྣམ་པ་ཚོ་ཚང་མ་ལོ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་ང་ཁྱུག་ཙམ་རིང་ང་ཅིག་ཐོན་དགོས་ཡ་དེ་ཐོན་ན། མོན་གྷོ་ལ་དེ་ངེད་ཀྱི་གུ་དྲག་བུ་དྲག་རེད། ལྐོག་དྲག་རེད། ག་རེ་མི་ཅིག་འདུག་ཨ། དེ་མི་ལྟོ་ཉེ་ཤོས་ཤིག་འདུག་ཨ། འོ་འདི་གི་ཐོག་ལ་ཅིག་ཁྱུག་ཅིག་བཤད་འདོད་བྱུང་སོང་། ཡང་མི་མང་རྣམ་པ་གིས་མི་འདི་གི་འདི་མཐོང་དུས་ཙམ་པ་ལ་མི་འདི་དངོས་གནས་ག་རེ་ཡིན་མིན་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་འདུག་ཨ། འོ་འདི་གི་གུ་དྲག་ལབ་མཁན་དེ་མོན་གྷོ་གི་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་ནང་ལོགས་ལ་གཏེར་དཔོན་ཅིག་བྱས། ཨ་ནི་དེ་ནས་ཁོ་ཅིག་ཁ་སང་མཁན་པོ་ཀུན་དགའ་བསོད་སྟོབས་མཆོག་དང་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་གཉིས་ད་བོད་མི་མང་གི་སྐུ་ཚབ་ཀྱི་ཐོག་ནས་མོན་གྷོ་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་དེ་དུས་དར་ནག་གུང་ཁྲན་ཞ་ར་མི་མང་གིས་མི་མང་པོ་ཅིག་ངོ་རྒོལ་འདྲ་བོ་ཅིག་བྱས་སོང་བ། ཨ་ནི་འདི་བྱེད་རྒྱུ་ནང་ལོགས་ལ་གུ་དྲག་ལབ་མཁན་དེ་སླེབས་མི་འདུག་ཟེར་ར། ཁོ་རྒྱབ་ལ་དུག་འདྲ་བོ་བྱས་ནས་ཅིག་གནོན་ཤུགས་སྤྲད་ནས་བསྡད་མཁན་ཅིག་བ། རྒྱབ་ལ་ཙག་སྒྲ་འབར་ཡ་དང་ཨ་ནི་ག་ལབ་དགོས་རེད། ཅིག་སྣུམ་དགོས་ས་ལ་སྣུམ་བླུགས། ཚྭ་དགོས་ས་ལ་ཚྭ་བླུགས་བྱས་ནས་རྒྱབ་ལ་ཅིག་གནོན་ཤུགས་སྤྲད་མཁན་དེ་རེད་ཤག་གུ་དྲག་ཟེར་དེ་ར། སྤྱིར་བཏང་ནི་ད་ཁོ་ད་དར་ནག་ནག་དཔོན་གྱི་རྐུབ་ལྡག་མཁན་ཅིག་རེད། ཡིན་ནའི་ད་ལྟའི་གི་སྐད་འབོད་ལ་ད་མ་སླེབས་ནི་ཁོ་རང་རྒྱབ་ལ་ལས་ཀ་བྱེད་དགོས་ཡ་དེའི་རྒྱུ་མཚན་དེ་ག་རེ་ཟེར་ན། སྐད་འབོད་ལ་སླེབས་པ་ཡིན་ན་ཁོ་རང་ཡང་སོ་སོའི་གི་སྟོད་གོས་ལ་གནོད་པ་ཆགས་ཀྱི་རེད་བསམ་ནས། ཨ་ནི་ད་སྟོད་གོས་དེ་ག་རེ་རེད་ལབ་ཡ་དེ་སྐད་ཆ་ཅིག་སླེབས་དགོས་ར། ད་དེ་ཞུ་ཨ། སྟོད་གོས་དེ་ག་རེ་ལབ་དུས་ཙམ་པ་ལ་ཁོ། ད་ང་ཏོག་ཙམ་ཅིག་ག་ལེ་ག་ལེ་བྱས་ན་མ་ཤེས། ཡང་ཏོག་ཙམ་ཅིག་འཁྲུག་ཡའི་ཉེན་ཁ་འདུག་གུ་དྲག་ལབ་ཡ་དེ་མོན་གྷོ་གི་ཀེམ་བརྒྱད་པ་རེད་ཤག་ཀེམ་བརྒྱད་པ། ཨ་ནི་ཁྱོད་ཀྱི་སྐྱེ་དམན་དེ་ཨ་རི་ལ་འགྲོ་རྒྱུ་དེ་འདྲ་རེད་ཤག་ད་ཕྱི་རྒྱལ་ལ་འགྲོ་རྒྱུ་དེ་འདྲ་རེད་ཤག་ད་འདིའི་སྐོར་ལ་སྐད་ཆ་ད་ལྟ་ཉུང་ཉུང་ཅིག་སླེབས་ཀྱི་རེད་ར། གུ་དྲག་ལབ་ཡ་དེ་མོན་གྷོ་གི་ཀེམ་གསུམ་པ་ལ་ཚོང་ཁང་ཅིག་འདུག་ར། ཚོང་ཁང་དེ་ག་རེ་ཟ། ཅིག་ཛེ་རོགས་ཀོ་པི་རྒྱག་ཡ་དང་ཅིག་ཡིག་ཆ་བཤུ་ཡ་དང་ཅིག་ཆ་ང་ཆུང་ང་བྱེད་ཀྱི་ཚོང་ཁང་གུ་དྲག་དེ་ཀེམ་གསུམ་པ་ལ་འདུག་ར། ཨ་ནི་གོ་ཡ་བྱས་ན། ཁོ་མཉམ་འབྲེལ་ཚོང་ཁང་ཡིན་ན་ཅིག་ལ་ལས་ཀ་བྱས་པ་རེད་ལབ་སོང་། ད་ལྟ་བྱེད་དང་བྱེད་བཞིན་པ་རེད་ལབ་སོང་། དེའི་སྐད་ཆ་ཅིག་སླེབས་སོང་ར། མི་དེ་གུ་དྲག་གུ་དྲག་ལབ་མཁན་དེ་མི་དེ་ཁ་སང་ངེད་ཀྱི་ངོ་དེབ་ནང་ལ་པར་ཅིག་བཏོན་ནས་བཞག་ཡོད། མི་དེ་གི་གདོང་པ་ལ་ལྟ་ན་ལྷ་ལག་སྐྱོ། ངེད་ཀྱི་ལྷ་ལག་སྐྱོ་ལབ་དུས་རྣམ་པ་ཚོ་གིས་མཁྱེན་པ་གནང་དགོས་ཀྱི་རེད་ར། ལྷ་ལག་སྐྱོ་ལབ་དུས་མི་ལུས་དེ་གཅིག་པོ་ཡོད་པ་མ་ཤེས། བླ་མེད་པ་རེད་བ། སྙིང་ཡོད་རྒྱུ་དེ་ལ་གུ་གུ་པིག་པིག་རྒྱབ་པ་མ་ཤེས། ད་འཚོ་བ་གཅིག་པོ་ཅིག་ལབ་ཤི་དོ། Just a living being. Human being མ་རེད་ལབ་དོ། ཤི་མེད་པ་བྱས་རེད་བ། ཡིན་ནའི་བསམ་བློ་བཏང་མ་ཤེས་མཁན་ཞིག་འདུག་ཨ། ལྷ་ལག་སྐྱོ། སེམས་ཁམས་འདི་ཚོ་དཔེ་འཁྲུག་བསྡད་རྒྱུ་དེ་འདྲ་འདྲ་བོ་ཞིག་འདུག་ཨ། ཨ་ནི་གཟུགས་པོ་དེ་ལ་ལྟ་བ་ཡིན་ན་རྒྱ་གར་ལ་ལག་འདྲ་བོ་དུག་ལོག་གྱོན་སྟངས་དེ་ལ་ལྟ་དང་རེད་བ། དཀོན་མཆོག་སྐྱུག་བྲོ་བོ། གདོང་པ་ལ་ལྟ་ན་ཞེ་མེད་རྒྱ་ཡ་ལ་ཞིག་འདྲ་བོ་ཞིག་འདུག་ཨ། བྱས་ཙང་ཁྱོད་ཀྱི་སྐྱེ་དམན་དེ་ཕྱི་རྒྱལ་འགྲོ་རེད་ལབ་དེ་ཡག་པོ་བྱུང་ཤག་མི་དེ་འདྲའི་ཅིག་མཉམ་དུ་དཀོན་མཆོག་མཁྱེན། གདོང་པ་མཐོང་དང་ཞེ་མེད་རྒྱ་ས་ར། ཉི་མ་རྟག་པར་ཞིག་གདོང་པ་མཐོང་དུས་ཉེས་ཆད་གཅིག་ན་འཛུལ་བསྡད་དང་སྐྱུག་བྲོ་ལ་ར། བྱས་ཙང་མི་དེ་གི་སྐྱེ་དམན་དེ་ཕྱི་རྒྱལ་ལ་འགྲོ་ནས་དཔེ་ཡག་པོ་བྱུང་ཤག་ལབ་ཡིན། ད་གུ་དྲག་རེད་ལབ་ཤི་འདུག་ཨ། ད་ལྟ་དར་ནག་གི་གཏེར་དཔོན་ཆེན་མོན་གྷོ་ལ། འོ་འདི་གཅིག་ལབ་ཡིན་ར། དེ་ནས་མི་དེ་ཁ་བདེ་བོ་ཞེ་པོ་ཅིག་ཡོད་རེད་ལབ་ཟེར། ཀ་ན་ཌ་ཅེ་ལ་སྐད་ཆ་ཀ་ན་ཌ་གི་སྐད་དེ་སྐད་ཆ་བཤད་ཡ་དེ་བཤད་སྟངས་ཁ་མཁས་པོ་འདྲ་བོ་དཀྲུག་ཤིང་ཚ་བོ་ཅིག་ཡོད་བ། འོ་འདི་འདྲ་ཡོད་རེད་ལབ་ཟེར་ར། དེ་བྱས། དེ་བྱས། ད་ གུ་ཏྲ་ལབ་ཡ་དེ་ཁོ་རང་གི་རྒྱབ་ནས་གཏོར་བཤིག་བཏང་སྟེ། ཨ་ནི་སྐད་འབོད་ལ་མ་སླེབས་པ་བྱས་ར། རྒྱབ་ནས་ཅིག་ཤུགས་བརྒྱབ་སྟེ་ད་རྒྱབ་ནས་མུན་ཀོཊ་ནང་ལོགས་ལ་ས་ཆ་ཆུང་ཆུང་དེ་ནང་ལོགས་ལ་ད་ཁོ་རང་ཚོ་ནང་ཁུལ་གྱི་དར་ནག་ཁོ་རང་ཚོ་ཡིན་མདོག་ད་བྱེད་ག་བྱེད་ན་མ་ཤེས། ཁོ་ཚོ་ཡང་དར་ནག་དཔོན་པོ་ཆེ་བ་ང་ཚོས་ཀྱི་མ་མཐོང་ཡ་མང་པོ་ཅིག་གི་རྐུབ་དེ་བཏགས་ནས་བལྟས་ཡོད་རེད། བྱས་ཙང་སྐྱུག་བྲོ་བོ་དང་འདྲ་ཆགས་ཡ་འོ་འདིར། དར་ནག་གི་རྐུབ་ཏག་ཏག་གཉིས་ཀྱི་ཚོ་ཞུ་ཆགས་ཡ་ཞིག་འདུག་ཨ། ད་མུན་ཀོཊ་ནང་ལོགས་ལ་ཁོ་དེ་དཔོན་འདྲ་བོ་བྱས་ནས་བསྡད་ཡོད་རེད་ར། ཁོས་ཁོ་རང་མ་ཡོང་བ་བྱས་རྒྱབ་ནས་གནོན་ཤུགས་སྤྲད་དེ་ཡིན་ནའི་ཁོ་རང་གི་ཚབ་འདྲ་བོ་བྱས་ནས་གུ་ཏྲ་ལབ་མཁན་དེ་གིས་ཁོ་རང་གི་ཅོ་ཅོ་དེ་བཏང་བཞག་ར། ད་ལྟ་མུན་ཀོཊ་ལ་སྐད་འབོད་རྒྱག་དུས་མདུན་ལ་པི་ལེ་ཀར་ཌི་འཁྱེར་ནས་འགྲོ་ནས་བོད་ཡིག་ནང་ཅིག་འདྲ་མ་འདྲ་བྲིས་ནས་འགྲོ་མཁན་འདྲ་བོ་བྱས་ཨ། འོ་དེ་ཚོ་ནས་གཅིག་དེ་གུ་ཏྲ་ལབ་མཁན་དེ་གི་སྤུན་ཀྱག་བུ་དེ་རེད་ཤག་ཟེར་ར། སྤུན་ཀྱག་བུ་དེ་སྐྱེམ་གསུམ་པ། ཨ་རིའི་གི་མི་སེར་ཡིན་པ། བསྡད་ས་ཁ་ལི་ཧྥོར་ནི་ཡ། ཨ་རིའི་གི་མི་སེར་ཡིན་པ། བསྡད་ས་ཁ་ལི་ཧྥོར་ནི་ཡ་གི་བོད་པའི་གི་ད་ཇིན་སི་དེ་ཡོད་ལབ་ནས་ད་རྒྱ་མི་གུང་ཁྲན་གྱི་རྐུབ་བཏགས། དར་ནག་གཏེར་དཔོན་དེ་ཚོ་གི་རྐུབ་བཏགས་ཡས་ཀྱི་ཆེད་དུ། ཨ་ནི་ང་རང་ཚོའི་གི་བོད་མི་མང་གི་སྤྱི་འཐུས་གཉིས་རྣམ་པ་མདུན་ལ་ཡོང་ནས་སྐད་འབོད་རྒྱག་ཡ་བྱས། ཨ་ནི་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་ལས་འགུལ་ལ་མཉམ་ཞུགས་བྱས་ནས་སླེབས་པ། དེ་གུ་ཏྲ་གིས་སོ་སོའི་ཡོང་མ་ཐུབ་ནས་ཨ་ནི་སོ་སོའི་གི་སྤུན་ཀྱག་དེ་བཏང་བཞག་ལབ་ཡིན། ད་དྲི་བ་དེ་ག་རེ་ཆགས་དགོས་རེད། ཕྱི་རྒྱལ་མི་སེར་ཡིན་པ་ཡིན་ན་རྒྱ་གར་ལ་ཆབ་སྲིད་ཀྱི་ཐོག་ནས་སྐད་འབོད་རྒྱག་ཡས་ལ་སོགས་པ་དེ་འདྲས་བྱེད་ཆོག་གི་མ་རེད། གཞུང་འབྲེལ་གྱི་མི་ཡིན་ན་གནས་ཚུལ་ལོགས་ཀ་ཡིན་སྲིད་པ་ཅིག་རེད་བ། ཕྱི་རྒྱལ་གྱི་མི་སེར་ཡིན་ན་བི་ཛ་དེ་ག་རེ་ཐོག་ལ་སླེབས་ཀྱི་ཡོད་རེད། བི་ཛ་དེ་ཊུ་རི་སི་བི་ཛ་ཐོག་ལ་སླེབས་ཀྱི་ཡོད་རེད། ཡང་མིན་ན་ཕ་མ་སྤུན་ཀྱག་ཐུག་ཡས་ཡིན་ལབ་ནས། Friends, relatives, family ཐུག་ཡས་ཡིན་ལབ་ནས་བི་ཛ་གཅིག་རེད། བི་ཛ་གཉིས་པ་དེ་ཊུ་རི་སི་བི་ཛ། རྒྱ་གར་རྒྱལ་ཡོངས་ལ་འཁྱམས་ནས་འདྲ་མ་འདྲ་ལྟ་ག་འགྲོ་གི་ཡིན་ལབ། ད་བི་ཛ་དེ་གཉིས་གཉིས་ཀྱི་ཆེད་དུ་སླེབས་ཀྱི་ཡོད་རེད། ད་ཨ་རི་གི་སི་ཊི་ཛན་ཡིན་ན་ཁོ་ར། གུ་ཏྲ་ལབ་མཁན་དེ་གི་སྤུན་ཀྱག་དེ། ཡིན་ནའི་ཁོ་ཕྱི་རྒྱལ་མི་སེར་ཡིན་གྱི་ལ། རྒྱ་གར་གཞུང་ལ་སྐྱག་རྫུན་བཤད་ནས་ཆབ་སྲིད་ནག་པོ་འཁྲབ་ཀྱི་ཡིན་མ་ལབ་བྱས། ཕ་མ་སྤུན་ཀྱག་ཐུག་ག་ཡོང་གི་ཡིན། ཊུ་རི་སི་ཊི་འཁྲབ་ག་ཡོང་གི་ཡིན་ལབ་ནས་རྒྱ་གར་གཞུང་ལ་སྐྱག་རྫུན་བཤད། ཨ་ནི་རྒྱ་གར་ནང་ལོགས་ལ་རྒྱ་གར་གཞུང་གིས་སྲུང་སྐྱོབ་བྱེད་པའི་གི་བོད་པའི་གི་གཞིས་ཆགས་བྱས་ཙང་protected area ལབ་ཞིག་དང་འོ་འདི་རེད་བ། Protected area ལབ་དེ། དེའི་ནང་ལོགས་ལ་བོད་མི་མང་གི་སྐུ་ཚབ་རྩ་ཆེན་པོ་གཉིས་ཀྱི་མདུན་ལ་སྐད་འབོད་བྱེད་ག་སླེབས་པ་རེད། དེ་ཨ་རིའི་གི་མི་སེར་གཅིག་གིས་ཨ་ནི་བཙན་བྱོལ་བོད་གཞུང་གི་གཞིས་ཆགས་གཅིག་ནང་ལོགས་ལ་གཏོར་བཤིག་བཏང་ག་ཡོང་ཡས་དེ་ཁྲིམས་འགལ་ཆགས་ཡོད་རེད་ལབ་ཡིན། གུ་ཏྲ་ལབ་ཡས་དེ་ཁོ་རང་གི་སྤུན་ཀྱག་དེ་བཏང་བ་རེད། འོ་འདི་སྐད་འབོད་བྱེད་དེ་རྣམ་པ་ཚོས་ཧ་གོ་དགོས་རེད་བ། ད་དེ་ནས་གུ་ཏྲ་ལབ་ཡས་དེ་ཁོ་རང་ག་རེ་བྱས་ནས་ཡོང་ཡོད་མ་རེད་ལབ་ཡས་དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་ལ་ཚོང་ཁང་ཅིག་ཡོད་རེད། ཚོང་ཁང་དེ་ཛེ་རོག་སི་ཀོ་པི་བྱེད་ཡ་དང་ཡིག་ཆ་དང་དེ་འདྲས་ཀྱི་ཚོང་ཁང་ཅིག་ཡོད་རེད་ར། ཚོང་ཁང་དེའི་ནང་ལོགས་ལ་ད་ཁོ་རང་ལ་ཀ་སི་ཊ་མར་ལབ་དགོས་རེད་བ། ཚོང་ཁང་ལ་ཉོ་མཁན་མེད་ན། པེ་ཤ་སྤྲད་མཁན་མེད་ན་ཚོང་པ་བོང་གུ་ཐོན་གྱི་རེད་བ། ཡིན་ནའི་ཁོ་འདྲ་བོ་ཅིག་ལྟ་ན་གདོང་པ་ལ་ལྟ་ན་ལ་ལ་འདྲ་བོ་རིལ་རིལ་འདྲ་བོ་ཅིག་ཆགས་བསྡད་དེ། ཀ་སི་ཊ་མར་གྱི་ཐུགས་རྗེ་བཀའ་དྲིན་ལ་རེད། ཁོ་རང་གི་ཚོང་ཁང་ནང་ལོགས་ལ་ཡོང་མཁན་ཀ་སི་ཊ་མར་བརྒྱ་ཆ་99.9 དེ་ཚོ་གདན་ས་ཁག་གི་སྐུ་ཞབས་ལགས་རྣམ་པ་རེད། བཙུན་མ་རྣམ་པ་རེད། ཁོ་རང་སྐྱིད་པོ་རྒྱགས་པ་བྱས་ནས་བསྡད་ཐུབ་པ། ཟ་ཡ་བཏུང་ཡ་ཡོད་པ། གྲ་རྒྱས་པོ་བྱས་ནས་བསྡད་ཐུབ་ཡ་དེ། གདན་ས་ཁག་རྣམ་པ་གི་ཨ་ནི་བཙུན་མ་རྣམ་པ་དང་དགེ་འདུན་པ་རིན་པོ་ཆེ་རྣམ་པ་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་རེད། ལོ་མང་པོ་ཞེ་པོ་ཅིག་མོན་གྷོ་གི་སྐུ་ཞབས་ལགས་རྣམ་པ་དང་བཙུན་མ་རྣམ་པ་སྐོར་ནས་ཞུ་ཡ་དེ་ཡོང་དེ། ཁོང་ཚོའི་གི་ཁོ་རང་གི་ཚོང་ཁང་ལ་ཚོང་སྤྲད་ནས་བོད་པ་ཅིག་ཡིན་ཙང་ཚོང་སྤྲད་རྒྱ་གར་ཙམ་མ་འགྲོ། བོད་པ་རེད། བོད་པ་གཅིག་པ་རེད་བསམ་ཚོང་སྤྲད་ནས་ད་ལྟ་བར་དུ་སྐྱིད་པོ་རྒྱག་པ་བྱས་ནས་བསྡད་བསྡད་ཡོད་རེད། ད་སོ་སོའི་གི་བཟའ་ཚང་ལ་སྐྱག་པ་བཏང་ལབ་མཁན་འདྲ་བོ་བྱས་ནས། ཨ་ནི་སོ་སོའི་གི་བོད་མི་མང་དགེ་འདུན་པ་རིགས་སུ་གྱུར་པ་གི་གཏམ་རྣམ་པའི་གི་ཆོས་ཀྱི་སྤྱི་འཐུས་གཉིས་རྣམ་པ་མ་གི་ལ་ཕེབས་དུས། ཨ་ནི་དེ་ཚོའི་མདུན་ལ་ཨ་ནི་སྐད་འབོད་བྱེད་ག་བཏང་། སོ་སོའི་སྤུན་ཀྱག་ཨ་ནི་རྒྱབ་ལ་སོ་སོའི་གི་རྙོག་དྲ་བཤད། ད་ད་ལྟ་པུ་ལིས་སི་ཊེ་ཤན་ལ་འགྲོ་རྒྱུ་གི་སྐད་ཆ་དེ་ཨ་ནི་དུས་ཚོད་གཞན་པ་ཅིག་ལ་བཤད་ཀྱི་ཡིན། ང་ད་ལྟ་དུས་ཚོད་ཁྱུག་ཙམ་མ་ཞིག་མི་འདུག་ར། བྱས་ཙང་གུ་དྲག་ལས་དེ་གི་ཨ་ནི་ཅིག་ཁ་ལོ་བར་ད་ཨིན་ཊྲོ་ཌག་ཤན་འདྲ་བོ་ཅིག་ཁྱུག་ཅིག་བྱས་ཡིན། ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ར། མ་མཁྱེན་མཁན་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་ཞུས་ཡིན་ལབ་ཡིན་ར། ད་གུ་དྲག་ལ་ཡ་མི་གདོན་འདྲེ་འདྲ་བོ་བླ་བླ་རྒྱོ་གི་མི་འདྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་ནང་ལོགས་ལ་ལས་འགུལ་བ་གཙོ་བོ་བྱས་ནས་བསྡད་མཁན་རྒྱ་མི་རྐུབ་བཏང་མཁན་དེ་མི་དེ། སྐྱེ་དམན་ལ་བཏང་དགོས་ཡ། སྐྱེ་དམན་དེ་ཨ་ནི་ཕྱི་རྒྱལ་ལ་འགྲོ་དགོས་ཡ་དེ། ད་གུ་དྲག་ཁོ་རང་གི་མདོག་ལ་གཅིག་དང་སྤྱོད་པ་བྱེད་སྟངས་ལ་གཅིག་དང་དེ་ཚོ་ལ་ཞེ་མེད་རྒྱག་ནས་རེད་བ། ད་སྐྱེ་དམན་དེ་ཕར་ཕྱི་རྒྱལ་ལ་བཏང་པ་རེད། དེ་དུས་ཚོད་དེ་1996་ནས་97་དེ་འདྲའི་གི་དུས་ཚོད་འདྲ་བོ་ཅིག་ལ་རེད་ཤག་རེད་བ། ཕྱི་རྒྱལ་ལ་འགྲོ། ཨ་ནི་སྐྱེ་དམན་དེ་གིས་ཨ་ནི་ཕྱི་རྒྱལ་གྱི་ཡེ་ཤུ་གི་བླ་མ། ཨིན་སྐད་ནང་ཞུས་པ་ཡིན་ན་ཁི་རིས་ཊི་ཡན་ལབ་ཀྱི་རེད་བ། ཨོ་ཡེ་ཤུ་བླ་མ་དེ་འདྲའི་མཉམ་དུ་ཅིག་འདྲ་མ་འདྲ་འདྲ་བོ་ཅིག་བྱས། དེའི་ནང་ལོགས་ལ་ཅིག་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་འདྲ་བོ་ཤུགས་ཆེན་པོ་བྱས་ནས། ཨ་ནི་རྙོག་དྲ་འདི་ལྐོག་ཟ་རིང་ལུགས་ཀྱི་རྙོག་དྲ་ལབ་ཤི་ཏོ། མི་ལ་བེད་སྤྱོད་བཏང་ཡ། མི་མཉམ་པོ་ལས་ཀ་བྱེད་ཡ་དེ་ལ་ཕར་ཕྱོགས་ནས་པེ་ཤག་ག་འདྲས་རྐུ་མ་རྒྱབ་ཐུབ་ཀྱི་རེད། རྐུབ་ཏོ་གཡོག་ནས་བཀུག་ཐུབ་ཀྱི་རེད་ལབ་ཤི་ཏོ། འོ་དེ་རེད། གུ་དྲག་གི་སྐྱེ་དམན་དེ་ཕྱི་རྒྱལ་ལ་འགྲོ་ནས་ཡེ་ཤུ་གི་བླ་མ་ཅིག་མཉམ་དུ་འབྲེལ་བ་ཤུགས་ཆེན་པོ་བྱེད། པེ་ཤག་གི་རྙོག་དྲ་མང་པོ་བཟོས། ག་རེ་བྱས་པ་རེད། བོད་མི་མང་གི་ཞབས་འདེགས་ཞུས་པ་རེད། བོད་པའི་བུད་མེད་ལབ་དུས་ཙམ་པ་ལ། བོད་པའི་གི་བུད་མེད་ལབ་དུས་ཨ་རི་འདྲ་བོ་ཅིག་ལ་ངེད་ཀྱིས་གོ་ཡ་བྱས་པ་ཡིན་ན། ད་ལྟ་འདི་རེད་བ། ཁ་པར་འདི་བཏང་མཁན་འདི་གཅིག་འདུག་ར། བོད་པ་ཅིག་རེད་ཤག་ག་དུས་ཡིན་ནའི་ཁ་པར་བཏང་གི་འདུག་ཨ་ནི་སྐད་ཆ་བཤད་དུས། ད་ང་གཅིག་མཚམས་མཚམས་ཐོབ་ཐོབ་ལ་ཡིན་ཏེ་སླེབས་དུས་ཙམ་པ་ལ་ཐོབ་ཐོབ་ལ་སྐྱག་ཤོར་གི་འདུག་དེ་དུས་ཨ་ཅག་ཡུ་ཊུབ་པར་ཡིན་པ་ལབ་གི་འདུག་ཧོ་ལབ་ར། ད་སྐད་ཆ་ག་རེ་བཤད་ཡོད་ལབ་ར། ཧ་ལམ་མ་སང་ང་དུས་ཚོད་མང་པོ་ཞེ་པོ་ཡོད་འགྲོ། ཨ་ནི་སྐད་ཆ་མ་བཤད་པ་བྱས་འགྲོ་བྱས་ནས་བསྡད་བསྡད་ནས། ཨ་ནི་ཕར་ཡ་མེད་བཏང་ནས་བཞག་ར། ད་ཡང་ཁ་པར་བཏང་གི་འདུག་བ། དེ་འདྲའི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཉག་ག་ཉོག་ག་བྱེད་མཁན་གྱི་མི་སྐྱག་ཆ་ར་མང་པོ་ཞིག་འདུག་ད་ཐེངས་མ་གསུམ་པ་ཅིག་བཏང་སོང་བ། རྗེས་ལ་མིང་གི་རྗེས་ལ་ཕུལ་ཆོག་འོ། གུ་དྲག་ལགས་ཀྱི་སྐྱེ་དམན་དེ། དེ་ད་ག་ལ་བར། བོད་པའི་བུད་མེད་ཀྱི་ཞབས་འདྲེན་ལབ་དེ་ཞུས་ར། ཕྱི་རྒྱལ་དེ་བ་ལ་བོད་པ་ལབ་དུས་ཙམ་པ་ལ་སྐྱབས་བཅོལ་སྤྲད་མཁན་ད་མང་པོ་ཅིག་སྐྱབས་བཅོལ་བ་བྱས་ནས་འགྲོ་གོ་ར། སྐྱབས་བཅོལ་སྤྲད་ཀྱི་རྒྱུ་མཚན་དེ་ག་རེ་རེད། བོད་ཀྱི་རྒྱལ་ཁབ་ཤོར་བ་རེད། རྒྱ་མི་བ་ལ་མྱང་གོ་རེད། སྙིང་རྗེ་ལབ་ནས་སྙིང་རྗེ་བཏང་ནས་སྐྱབས་བཅོལ་སྤྲད་གོ་ར། ཨ་ནི་བོད་པའི་གི་བུད་མེད་ཡིན་ནའི་རེད། དམིགས་བསལ་གྱི་བུད་མེད་དེ་ཚོ་ལ་ཨ་ནི་ལས་ཀ་སྤྲད་ཡ་དང་དེ་ཚོ་རྒྱུ་མཚན་ག་རེ་རེད། སྙིང་རྗེ་ཁོང་ཚོ་ལས་ཀ་དགོས་རེད་ལབ་ནས་ད། སེམས་པ་བཟང་པོ་ཡོད་མཁན་གྱི་ཕྱི་རྒྱལ་གྱི་མི་སེར་དེ་ཚོས་ཀྱི་སྙིང་རྗེ་རང་ལ་ལྟ་ནས་ཡེ་ཤུ་བླ་མ་དེ་ཚོ་དང་ད་ཕྱི་རྒྱལ་ལ་མ་འདྲ་མ་འདྲ་ཡོད་ར། སྙིང་རྗེ་རང་ལ་ལྟ་ནས་ཨ་ནི་བདག་པོ་རྒྱག་དགོས་ར་ད་མི་ལ། ཨ་ནི་ལས་ཀ་སྤྲད་ཡ་ལ་སོགས་པ་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་དེ་ག་རེ་བྱས་ནས་རེད། སོ་སོ་རྩེ་དྲགས་པ་དང་སོ་སོ་ཡིན་མདོག་ཁ་དྲགས་པ་གི་མ་རེད་ད། ལྟ་སུ་ཁྱོན་ནས་མེད་པ་ང་ཚོས་དྲང་པོ་བཤད་པ་ཡིན་ན། བོད་པ་ནང་ལོགས་ལ་ལྟ་ཡ་དེ་ལྟ་སུ་ལྟ་ཡ་གཅིག་རང་གཅིག་ཡོད་རེད་ལབ་ས། ཆོས་ཀྱི་བྱིན་རླབས་དེ་ཆོས་པ་རྣམ་པ་གི་བཀའ་དྲིན་གྱིས་རེད་ལབ་སོ། ཡིན་ན་ཡང་བོད་པའི་གི་མི་སྐྱ་གཅིག་ལ་འགྲོ་ནི་བདག་པོ་བརྒྱབ་ནི་ལས་ཀ་སྤྲད་ཡ་དང་ཚོང་གི་ཐོག་ནས་གོ་སྐབས་སྤྲད་ཡ་དེ་རྒྱུ་མཚན་ག་རེ་བྱས་ནི་རེད། བོད་པ་ཅིག་རེད། ནང་པ་ཅིག་རེད། དགེ་འདུན་རིན་པོ་ཆེ་བཀའ་དྲིན་རང་ལ་ལྟ་ནི་རེད་ད། ད་སྐྱེ་དམན་དེ་གིས་བོད་པའི་བུད་མེད་ཀྱི་ཞབས་འདྲེན་ཞུས་ར། ད་རྗེས་མ་ག་རེ་བསམ་གི་རེད། ཡེ་ཤུ་བླ་མ་དེ་ཚོ་གིས། འོ་ད་བོད་པ་དེ་ཚོ་ལ་ཚོང་འབྲེལ་གྱི་ལས་ཀ་བྱས་མི་འདུག་སྙིང་རྗེ་བཏང་ཡས་མི་འདུག་དེ་ཚོ་སྐྱག་རྫུན་ཚ་བོ་རེད་ཤག་ ཞབས་འདྲེན་ཞུ་གི་འདུག་མགོ་བཏགས་གཡོག་གི་འདུག་གོང་ས་མཆོག་གི་རྗེས་འཇུག་པ་ཡིན་ལབ་ནས་ཨ་ནི་སྐྱག་རྫུན་བཤད་ཀྱི་འདུག་ར། དཔལ་འབྱོར་ཡོད་སྐྱོ་དེ་ཚོ་རྐུ་མ་རྒྱག་གི་འདུག་ཡེ་ཤུ་བླ་མ་ལབ་ཡ་དེ་ཚོ་ཨ་ནི་ཁི་རི་སི་ཊན་གྱི་ཆར་ཆི་ལབ་ཀྱི་ར། ཡེ་ཤུ་ལྷ་ཁང་དེ་ཚོ་ནང་ལོགས་ལ་ཨ་ནི་གཟའ་ཉི་མ་ཉི་མ་ལ་ཁོང་ཚོས་ཀྱི་མཱ་སི་ལབ་ནི་སྐད་ཆ་བཤད་ག་འགྲོ་གི་ར། ཁོང་ཚོ་ལ་གླ་ཆ་མེད་པ་ཐོན་ནི་རེད་ད། ནང་པའི་གི་ང་རང་ཚོའི་གི་བླ་མ་བླ་ཆེན་རྣམ་པ་དང་ང་རང་ཚོའི་གི་དགེ་འདུན་རིན་པོ་ཆེ་རྣམ་པ། སློབ་དཔོན་རྣམ་པ། དགེ་བཤེས་ལགས་རྣམ་པ། ལྷ་རམས་པ་རྣམ་པ་ར། ཨ་ནི་དེ་ནས་མཁན་པོ་རྣམ་པ། མཁན་པོ་མ་རྣམ་པ་ལབ་དགོས་རེད། ད་ཐ་སྙད་དེ་འགྲིག་གི་ཡོད་ན་མེད་ན། ཁོང་ཚོ་ཚང་མ་ནང་བཞིན་གཅིག་པ་རེད་ར། ཡེ་ཤུ་ལྷ་ཁང་ནང་ལོགས་ལ་གནང་མཁན་གྱི་ཕྱག་ལས་གནང་མཁན་གྱི་ཡེ་ཤུ་གི་བླ་མ་རྣམ་པ། ཁོ་རང་ཚོ་གླ་ཆ་མེད་པ་ཐོག་ནས་ལས་ཀ་བྱེད་དགོས་རེད་ད། ད་ཁོང་ཚོས་ཀྱི་ཚོང་འདྲ་བོ་ཅིག་ཐོག་ནས་སྙིང་རྗེ་གི་ཐོག་ནས་སྤྲད་པ་ཡིན་ན། ད་གལ་སྲིད་ཁོང་ཚོའི་ས་ནས་པེ་ཤག་རྐུ་མ་རྒྱག་པ་ཡིན་ན། ཨ་ནི་ཡེ་ཤུ་གི་ཚོགས་པ་སོ་སའི་ཊི་ནས་རྐུ་མ་རྒྱག་པ་དང་གཅིག་པ་རེད། ད་དེ་ཧ་ལས་པའི་གི་ཉེས་པ་ཆེན་པོ་གཅིག་རེད། གཉིས་པ་དེ་ལ་ཕྱི་རྒྱལ་མི་སེར་མང་པོ་གཅིག་ལ་གྱོང་སྤྲད་དགོས། གསུམ་པ་དེ་ལ་བོད་པའི་མི་རིགས་ལབ་ཡ་དེ་ལ་ཡིད་ཆེས་བྱེད་མ་ཐུབ་ཡས་ཀྱི་ལས་ཀ་ཅིག་བཟོ་དགོས། ད་སྐུ་དྲག་ལབ་ཡ་དེ་གི་སྐྱེ་དམན་དེ་དེ་འདྲས་ཀྱི་བྱ་བ་ངན་པོ་བྱས་ནི་ཞབས་འདྲེན་ལུང་པ་གང་ཞུས་ནི་བསྡད་རྒྱུ་རེད་དོ། ད་ཕ་གིར་ལ་ཕྱི་རྒྱལ་ལ་གཅིག་བཏང་ནི་པེ་ཤག་ཟ་ཡ་གི་ཐོག་ནས་ལས་ཀ་འདྲ་བོ་ཅིག་བྱེད་ག་བྱས། ཚུར་ཕྱོགས་ལ་རྒྱ་གར་ལ་བསྡད་ནི་རྒྱ་ནག་དགྲ་བོ་རྒྱ་ནག་གུང་ཁྲན་ཞ་ར་མི་མང་གི་ཨ་ནི་ལས་འགུལ་ལ་ཨ་ནི་མཉམ་ཞུགས་ཅིག་བྱེད། དེ་ནས་གསུམ་པ་དེ་ལ་ཟ་དགོས་ཡ་དེ་གྲྭ་པ་ཨ་ནི་རྣམ་པ་གི་ད་དེ་མི་དཀོན་མཆོག་དཔེ་ཚ་བོ་ཞིག་འདུག་ང་ལ་མཚམས་མཚམས་ང་ག་ལབ་དགོས་རེད། ཕར་བི་ལོག་བྱེད་པ་ལ་ཅིག་དུས་ཚོད་འདང་གི་མི་འདུག་དེ་འདྲའི་ཙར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 ་ཅིག་བྱས་ན་ཐ་ན་དེ་འདྲའི་ཡིན་སྲིད་པ་ཅིག་རེད་ར། ག་རེ་བྱེད་ལབ་ན་ཅིག་ལས་ཀ་གལ་ཆེན་པོ་སྐད་ཆ་གལ་ཆེན་པོ་ཡིན་ན་མེ་སེ་ཇི་བཞག་དགོས་ཀྱི་རེད་བ། པར་དེ་འདྲའི་བཏང་ཡ་ཡོད་རེད། ལིང་བཏང་ཡ་ཡོད་རེད། ཁ་ནས་མེ་སེ་ཇི་བཞག་བཞག་ནས་འགྲིག་གི་རེད། དུས་ཚོད་ལ་དཔག་པའི་ངས་ཕར་ལན་སྤྲད་ཀྱི་རེད་བ། དེ་འདྲས་ཡོད་མ་རེད་ད། བི་ཌི་ཡོ་ཀོལ་ཙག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 ་བཏང་བཏང་བ་དེ། དཀོན་མཆོག་དཔེ་ཐབས་སྡུག་པོ་དེ་འདྲས་འདུག་བོད་པའི་ངའི་གི་བསམ་བློ་འདི་ཐ་ན་རུས་སྐྱོ། གུང་ཁྲན་ཞ་ར་མི་མང་གི་རྐུབ་བཏང་མཁན་མི་གཅིག་རེད་བསམ་གི་འདུག་ང་ལ་བརྙས་བཅོས་ཡ་ཆེད་དུ་བཏང་དགོས་རེད་བསམ་གི་འདུག་ཡིན་ནའི་ད་ལྟ་བཞག་བཞག་ཞུ་ར། ད་དེ་པར་ད་ཐད་གཏོང་ལ་འགྲོ་དུས་པར་ལ་པར་པར་དེ་འདྲས་བཏང་ནས་ད་ངས་ཐད་གཏོང་ལ་ཅིག་བར་ཆད་བཏང་ཡ་གི་འབད་བརྩོན་འདྲ་བོ་ཅིག་བྱེད་དགོས་རེད་ད། ད་ངེད་ཀྱི་ལབ་ཡ་དེ་གསུམ་པ་དེ་སྐུ་དྲག་ལབ་ཡ་དེ་ག་རེ་བྱེད་དགོས་རེད། ཨ་ནི་ཟ་དགོས་ཡ་དེ། ཨ་ནི་བོད་པའི་གི་གདན་ས་ཁག་ནས་ཟ་ནས་བསྡད་དགོས་རེད་ད། ད་ཁོ་ལ་ཁོ་རང་ལ་ག་རེ་ཡོད་རེད་ད་སྟོན་དགོས་ཡ་དེ། ཁོ་རང་ལ་སོ་སོ་ལ་སྟོན་དགོས་ཡ་དེ་སོ་སོའི་གི་ལྐོག་ཟ་རིང་ལུགས་ཀྱི་ཐོག་ནས་རྒྱ་མི་དང་དར་ནག་གི་དཔོན་ནག་དེ་ཚོ་གི་རྐུབ་བལྡག་པའི་གི་པེ་ཤག་ཁྲ་ལ་ཕྲན་བུ་ཅིག་བསགས་བཞག་ནས་ད་འདི་སྟོན་སུ་བསྟན་ཡ་ཅིག་ཡོད་རེད། གཞན་པ་ཁོ་ལ་སྟོན་སུ་ཁྱོན་ནས་ཡོད་མ་རེད་ད། ར། སློབ་སྦྱོང་ལ་ནི་དེ་འདྲའི་སྟོན་ཡ་དེ་འདྲའི་ཡོད་མ་རེད། ཁོའི་གི་སྔོན་མ་ཆུང་དུས་ག་ནས་ག་རེ་བྱེད་རྒྱུ་གི་ད་ལྟ་ད་ཨིན་སི་ཊི་ཊུཊ་ག་རེ་ནང་ལོགས་ལ་ག་རེ་བྱེད་པ་དེ་ལབ་ཡ་དེ་མིང་ཐོན་ན་ཡག་པོ་ཡོད་མ་རེད། ག་རེ་བྱས་ལབ་ན་མི་གཅིག་གིས་ཚོགས་པ་གཅིག་ཞབས་འདྲེན་ཞུ་དགོས་ར། བྱས་ཙང་ཁོ་ལ་སློབ་སྦྱོང་ལབ་ཡ་དེ་འདྲའི་ཡོད་མ་རེད་ར། ད་ཁོ་ལ་སྟོན་ཡ་གཅིག་དེ་ག་རེ། སྐྱག་རྫུན་ཕྲ་མ་ཧམ་བཤད་ལ་མཁས་པ་ལབ་ཡ་ཞིག་འདུག་ཨ། བྱས་ཙང་ང་ཚོའི་གི་ད་ལྟ་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་ཨ་ནི་ལས་འགུལ་བ་མང་པོ་ཅིག་མདུན་ལ་གཏོང་བསྡད་ཡ་དེ་ཚོ་པེ་ཤག་མང་ང་ཟ་མཁན་དེ་རེད་ད་ར། ཁང་པ་ཅིག་རྒྱབ་འདྲ་བོ་རྒྱབ་པ་ཡིན་ནའི་ཁྲི་ཀ་ཏར་དེ་ལབ་དགོས་རེད་ད། ད་དེ་གི་འོག་ལ་ཅིག་ཙ་ར་པ་ར་བསྡུས་ནས་ཐོན་བསྡད་མཁན་དེ་ཚོ་ག་རེ་རེད། དེ་ཚོ་ཀུ་ལི་དེ་ཚོ་རེད། མཁྱེན་སོང་ཨ། འོ་འདི་རེད་ར། བྱས་ཙང་ད་ལྟ་སྐུ་དྲག་ལབ་ཡ་དེ་ཁྲི་ཀ་ཏར་འདྲ་བོ་བྱས་ནས་རྒྱབ་ལ་ཟ་ནས་བཏང་ནས་བསྡད་ཡོད་རེད་ད། སྐྱིད་པོ་རྒྱག་པ་བཏང་ནས་ར། བྱས་ཙང་སྐུ་དྲག་གི་ངོ་སྤྲོད་དེ་ད་རེས་དེ་ཙམ་ཡིན། ཨ་ནི་ཁྱོད་ཀྱི་སྐྱེ་དམན་དེ་ཕྱི་རྒྱལ་ལ་བཏང་ནས་ཕ་གི་ལ་ཡེ་ཤུ་གི་བླ་མ་དེ་ཚོ་མཉམ་པོ་ཅིག་འབྲེལ་བ་འདྲ་བོ་བྱས་ནས་པེ་ཤག་གི་རྙོག་དྲ་མང་པོ་ཡོད་རྒྱུ་དེ་སྐུ་དྲག་ཁོ་རང་གི་ནང་མི་གི་ངོ་སྤྲོད་ཅིག་ཡིན་ར། ཨ་ནི་ཁོ་རང་གི་ཀེམ་གསུམ་པ་ལ་ཛེ་རོགས་ཀོ་པི་ གི་ཚོང་ཁང་ཅིག་ཡོད་རེད། ད་དེ་ལ་བོའི་ཀོཊ་བྱས་རེད། ད་དཀོན་མཆོག་བོད་མི་མང་གི་ཨ་ནི་སྐུ་ཚབ་གཉིས་ལ་ངོ་རྒོལ་བྱེད་མཁན་གྱི་མི་སུ་ཡོད་པ་ཡིན་ནའི་རེད། ཚོང་ག་རེ་ཡོད་པ་ཡིན་ནའི་དེ་ཚོ་ལ་བོའི་ཀོཊ་བྱེད་ཀྱི་རེད་ཞུ་ཡིན་པ། བྱས་ཙང་ད་ལྟ་གུ་དྲག་གི་ག་རེ་ཟ་མཉམ་འབྲེལ་གྱི་ཚོང་རེད་ད། ག་རེ་ཟ་དེ་འདྲའི་འདྲ་བོ་ཅིག་ལ་སོ་ར། འོ་མཉམ་འབྲེལ་གྱི་ཚོང་ཁང་འཁྲིས་ལ་རེད། གང་ལྟར་མ་ལྟར་ཀེམ་གསུམ་པ་ནང་ལོགས་ལ་གུ་དྲག་གི་ཚོང་ཁང་ག་བ་རེད་ལབ་ནི་འདིའི་སྐད་ཆ་དེ་འདི་གི་ཚོང་ཁང་འདི་མི་སྐྱ་བདེན་པ་ལ་དཀའ་ངལ་གྱི་མི་སྐྱ་རྣམ་པ་ཡོད་པ་ཡིན་ན་ཚོང་ཁང་དེ་ལ་རྩ་བ་ཉིད་ནས་མ་འགྲོ་རོགས་གྱིས། རེད་བ། དེ་ནས་དགེ་འདུན་རིན་པོ་ཆེ་དང་བཙུན་མ་རྣམ་པ་ད་དཀོན་མཆོག་ད་འདོད་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་བ་ཡིན་ན། ཁྱེད་རང་ཚོ་རྣམ་པ་རྩ་ཆེན་པོ་རེད། ངའི་འདྲ་བོ་ཅིག་ཡིན་ན་ང་རང་སེམས་ནས་གུས་ཞབས་བྱེད་ས་ཡིན། ཡིད་ཆེས་བྱེད་ས་ཡིན། རེ་བ་བྱེད་ས་ཡིན་རེད་བ། ཁྱེད་རང་ཚོ་རྣམ་པ་གིས་གཏམ་བཞག་པའི་གི་ཨ་ཡོད་ནང་ནས་ད་ཡོད་སྒོ་ང་ནང་གི་གསེར་རི། ངའི་གི་ཐོག་ནས་མཚན་འདི་རྡོ་རྗེ་ཕ་ལམ་10། དེ་ནས་ཁྱེད་རང་ཚོ་གིས་བདམས་པའི་གི་རྡོ་རྗེ་ཕ་ལམ་གཉིས་མོན་གྷོ་ལ་ཕེབས་པ་རེད། དེ་ཚོ་ལ་ངོ་རྒོལ་བྱེད་དགོས་རེད། དེ་ཚོ་མི་དགོས་ལབ་ཡ་ལ་སོགས་པ། དེ་ཚོ་ལ་ག་རེ་ལབ་དགོས་རེད། བར་ཆད་བཏང་ཡ། དེ་འདྲའི་གི་མི་འདི་དགྲ་བོ་རྒྱ་ནག་གི་ལས་ཀ་དང་གཅིག་པ་གཅིག་རྐྱང་རེད་དོ། དེ་ལས་སྡུག་ག་མེད་ན་ཡང་དགྲ་བོ་རྒྱ་ནག་གི་ལས་ཀ་ཏག་ཏག་བྱེད་དགོས་རེད། ཆོས་དེ་དུག་རེད་ལབ་ཡ་གི་ལས་འགུལ་དེ་སྤེལ་ནས་ཨ་ནི་སྐྱིད་པོ་རྒྱག་པ་དང་བསྡད་དགོས་རེད། དེ་ཚོའི་གི་ཚོང་ཁང་དེ་ཚོ་ལ་རྒྱ་གར་གྱི་ཨ་ན་བཞི་གཅིག་མ་བཏང་པ་ཡིན་ནའི་ཕངས་ས་རེད་ད། དགྲ་བོ་རྒྱ་ནག་གི་རྐུབ་དང་ཉེ་དགྲ་བོ་དར་ནག་གི་ལས་འགུལ་བ་གི་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཚོང་སྤྲད་ན་སོ་སོའི་གི་དེ་ཚོ་ལ་རྒྱབ་སྐྱོར་བྱེད་པ་དང་གཅིག་པ་ཆགས་ཀྱི་ཡོད་རེད། སོ་སོའི་གི་ཀུན་སློང་བཟང་པོ་ཐོག་ནས་ང་ཚེ་སྙིང་རྗེ་ཨ་བོད་པ་རེད་བསམ་ནས་ཡག་པོ་ཅིག་བྱེད་ག་བྱེད། མཐའ་མ་དེ་ལ་སོ་སོའི་གི་པེ་ཤག་དེ་གི་ཁེ་བཟང་དེ་ཁོ་ཚོས་གི་ཟ་ནས་དེ་ཨ་ནི་ལས་ཀ་ནག་པོ་བྱེད་ཡ་ལ་བེད་སྤྱོད་བཏང་ན་ད་སོ་སོ་སྐོར་ནས་སྡིག་པ་ནག་པོ་ཆགས་སོང་བ། ཨ་ནི་བོད་མི་མང་ལ་སོ་སོའི་གི་སེམས་ཤུགས་ཡོད་པ། བོད་ཀྱི་རྒྱལ་ཁབ་ལ་སེམས་ཤུགས་ཡོད་པ། ཨ་ནི་སོ་སོའི་གི་གཏམ་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཨ་ནི་བརྩེ་བ་ཡོད་པ་གུས་ཞབས་ཡོད་པ་ཡིན་ན། ད་དཀོན་མཆོག་ང་འདྲ་བོ་ཅིག་ཡིན་ན། ཨ་ནི་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་ལས་འགུལ་བ་གཙོ་བོ་མོན་གྷོ་ལ་རྒྱག་པ་སྐྱིད་པོ་རྒྱག་པ་བཏང་ནས་བསྡད་མཁན་གྱི་གུ་དྲག་ཀེམ་བརྒྱད་པ་གི་མི་ནག་ཀེམ་གསུམ་པ་ལ་ཚོང་ཁང་ཡོད་ཀྱོག་དེའི་ཚོང་ཁང་དེ་ལ་དངོས་གནས་རྩ་བ་ཉིད་ནས་མ་འགྲོ་ནས་བོའི་ཀོཊ་བྱེད་དགོས་ཡ་གི་དུས་ལ་བབས་ཤག་འོ་འདི་ཞུ་ཡ་ནི་ད་རེས་འདི་ཙམ་ཡིན། གུ་དྲག་རང་གི་ཆེད་དུ་ཐོན་ཡིན། ད་འདི་གི་རྗེས་ལ་ང་དུས་ཚོད་རག་དུས་ཙམ་པ་ལ་ཨ་ནི་དར་ནག་གུང་ཁྲན་ཞ་ར་མི་མང་གི་མོན་གྷོ་གི་ལས་འགུལ་བ་སྐྱག་ཕྲུག་ལབ་མཁན་ཞིག་འདུག་ཨ། སྐྱག་ཕྲུག་ལབ་ཡོད་ད་ངེད་ཀྱི་མིང་གཞན་པ་དེ་ཆོས་ཀྱི་མིང་དེ་འདྲ་ཁྱེར་ནས་སྐྱིད་དྲགས་ཤག་སྐྱག་ཕྲུག་གི་ཨ་ནི་ག་ལབ་དགོས་རེད། ཨིན་ཊྲོ་ཌིའུ་སི་ཨིན་ཊྲོ་ཌག་ཤན་བྱེད་ཀྱི་ཡིན། སྤྱིར་བཏང་ནས་ད་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་རེད། ཡིན་ནའི་ང་འདི་སྐོར་ལ་ཏོག་ཙམ་སྐྱག་ཕྲུག་གི་ཐོག་ལ་ཏོག་ཙམ་ཤེས་འདོད་བྱུང་སོང་ར། སྐྱག་ཕྲུག་གི་པར་དེ་རག་ན་རྗེས་ལ་དང་པོ་ཉིད་ལ་སྐྱག་ཕྲུག་གི་པར་དེ་ཅིག་བླུག་གི་ཡིན་ར། ཨ་ནི་དུས་ཚོད་རག་དུས་ཐོན་གྱི་ཡིན་ཞུ་ཡ་ཡིན། བྱས་ཙང་བོའི་ཀོཊ་གུ་དྲག་བོའི་ཀོཊ་གུ་དྲག་བྱེད་ཡ་ད་རྒྱ་མི་གུང་ཁྲན་ལ་ང་ཚོས་བོའི་ཀོཊ་བྱས་པ་ནང་བཞིན་རྒྱ་མི་གུང་ཁྲན་གྱི་རྐུབ་བདག་མཁན་དར་ནག་ནག་དཔོན་གྱི་རྐུབ་བདག་མཁན་གྱི་ཨ་ནི་མིང་ནག་ག་ལབ་དགོས་རེད། ལུས་ནག་ར་ཚིག་ནག་ད་ག་རེ་ལབ་དགོས་རེད། ཀླད་ནག་ད་བླ་སྐྱོ་བླ་མེད་དེ་ཚོས་ཀྱི་ཨ་ནི་མི་དེ་ཚོ་ཚང་མ་ལོ་ལ་བོའི་ཀོཊ་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།